སང་སེ་འབྲས་དགེ་གསུམ་ཡིན་ཀྱང་བླ་བྲང་བཀྲ་ཤིས་འཁྱིལ་བ་ལྟ་བུ་སོང་ན། མི་ཚེ་གང་བོ་ད་ལྟ་དཔེ་ཆ་དེ། དེ་གཞུང་ཆེན་བཀའ་པོད་ལྔ་དང་ལྷག་ཕྱོགས་རྒྱུད་སྡེ་བཞི་མདོ་སྔགས་རིག་གནས་དང་བཅས་པ། མི་ཚེ་གང་བོ་ཡང་འབད་པ་ཡིན་པའི་བཞག་གི་ཡོད། ད་གནས་སྐབས་ཀྱི་མཁས་མི་མཁས་ལྟ་བུ་ལ་མཚོན་ན་གཞན་དུ་སོང་སྟེ་ཡིན་པ་མཐར་ཐུག་ཏུ། དེ་གི་དགོན་པ་དེ་ནི་དངོས་གནས་མདོ་སྔགས་རིག་གནས་དང་བཅས་པ། དཔེ་ཆ་གི་ནང་གི་ཕར་ཕྱིན་འདྲ་འདྲ་ཡིན་ན་རེད། མཛོད་འདྲ་འདྲ་ཡིན་ན་དེ་འདྲའི་གི་འགྲེལ་བ་འདྲ་ཞིག་ཞུས་པ་ཡིན་ན། ཆ་ཚང་བོ་ཡོངས་སུ་རྫོགས་པའི་དེ་འདྲའི་གི་མཁས་པ་ཟིག་ཚང་མ་ཨོ་ཡོ་བསམ་གྱི་གི་ཚོར་བ་དེ་འདྲ་ཅིག་ཡོད་དགོས། དེ་ང་རང་གི་ད་ལྟ་གི་རྒྱུ་རྐྱེན་ཚོར་བ་ལྟ་བུ་ལ་ཡིན་ནི་ཡིན་ན། ད་དགོན་པ་དེ་ལ་གོམས་གཤིས་བཟང་པོ་ཟིག་ག་རེ་རེད་ཟེར་ན། མི་ཚེ་གང་བོ་དཔེ་ཆ་ལྟ་ཡིན། ཅིག་ཡར་ལོ་ལོ་དེ་དང་དེ་འདྲའི་མཐོང་དུས་ཀྱི་ཡང་ལམ་བྱང་དུ་ལ་ཞུགས་སྐྱོར་སྦྱོང་རྒྱུ་ལ་སོགས་པ་དེ་འདྲའི་མི་རྣམས་མི་ཚེ་གང་བོ་དེ་ཐོག་འབད་པ་ཡིན་ན། དེང་དུས་ཀྱི་བཤད་ལུགས་ལྟ་བུ་ལ་ཡིན་ན། རིགས་གཅིག་རྐང་འཛིན་དང་དེ་འདྲའི་ག་ལམ་ལྟ་བུ་ལ་སོང་དུས་ཀྱི་མཐའ་མཇུག་ལྟ་བུ་ཐ་ན་དཔེ་ཆ་གཅིག་བྲིས་པ་ཡིན་ན་ཅིག་མདོ་གི་ཕྱོགས་ནས་ཡིན་ན་རེད། སྔགས་ཀྱི་ཕྱོགས་ནས་ཡིན་ན་རེད། རིག་གནས་ཀྱི་ཕྱོགས་ནས་ཡིན་ན་རེད། ཐ་ན་དེ་གི་དཔྱད་པ་རྫོགས་པ་རྫོགས་པ་ཐོག་ནས་བཤད་ནས་ཡིན་ན། དངོས་གནས་ཀྱི་ཡོངས་སུ་རྫོགས་པའི་མཁས་པ་ཆེན་པོ་དེ་འདྲ་ཨོ་རེད་བསམ་གྱི་གི་བག་ཆགས་ཐམས་ཅད་བཅོམ་པ་ཞིག་རེད་ཟེར། དེ་ཡིན་དུས་གི་དེ་ནས་ཁྱེད་རྣམ་པ་ལྟ་བུ་ལ་མ་འོངས་པ་ན་མུ་མཐུད་སློབ་གཉེར་ཡག་པོ་ཞིག་ཡིན་ནས་དེ་ནས། བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་བྱེད་ཐུབ་པའི་རང་གི་བཀྲ་ཤིས་སྨོན་འདུན་དང་བཅས་ཏེ་དེ་ནས་ངའི་སྐད་ཆ་བཤད་རྒྱུ་དེ་འདྲ་ཅིག་ཡིན།